ད་རིང་ངའི་ལོ་གསར་ཚེས་པ་གསུམ་པ་དེ། ད་ག་ཨ་མ་རྩ་སླེབས་ཡིན་པ། ག་ཅི་ལབ་ན་གཟའ་ཉི་མ་བྱས་སྤུ་གུ་ཚོ་ཕྱི་ལོགས་འགྲོ་གི་ལབ་སོང་ཨ། དེ་ལ་ཨ་མ་རྩ་འགྲོ་གི་ལབ་སོང་ཨ། ནང་རྙིང་པ་ལབ་ཀྱི་རེད། ང་ཚོ་དེ་ལ་སླེབས་ཡིན། ཨ་ནི་ཨ་མ་རྩ་སླེབས། ད་ག་དེ་ཨ་ནི་ཁོ་ཚོ་དེ་ལ་ཁྱིམ་མཚེས་ཅིག་སླེབས་ཤག་ར། ཨ་ནི་ཨ་ནི་ཁོ་ཚོ་དེ་ཅག་ཧ་ཞིག་དེ་སྐད་ཆ་འདྲ་བོ་བཤད། ང་ཚོ་ཐུག་ཡས་མི་འདུག་ཨ། སྤུན་ཀྱག་ཚོ་ས་ཆ་ཞེ་དྲག་ཐག་རིང་པོ་བསྡད་ཀྱི་མེད་ནས་ཚང་མ་བི་ཛི་ར། སོ་སོ་གི་ལའིཕ་ལ་ཞེ་དྲག་ཐུག་ཡས་མི་འདུག་ཨ། ཨ་མ་ད་ག་རང་རེད། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་སི་པེ་ཤལ་སྙིང་རྗེ་མོ་པར་རྒྱག་ཡིན་ད། You have anything to say? I don't know who's watching, but ལོ་གསར་བཀྲ་ཤིས་བདེ་ལེགས། I think so, yeah. I just hope everybody have a great Losar. That's it. Thank you. འདི་ག་ག་ས། ད་འགྲོ་ག། She's at home. ཨ་རེ། ལས་ཀ་ཡིན་པ་རེད་ད། ང་ད་ལ་ཁ་ར་འདི་ཚུན་ཨུ་ཅི་ན་10་o'clock ན་ཚུན་ཟ་འགྲོ། आलू तरकारी, दाल, राइस, tingmo, chicken ནོ་ནེ་བེ་ཤི་མོ། Chicken, momo, momo ད་འདི་བཙོས་འདུག་མོག་མོག་ད་འདི་བཙོས་འདུག་ཡ་ཡ་བའི་གི་ལེ། ད་ང་ཚོ་ད་རིང་ལོ་གསར་ཚེས་པ་གསུམ་པ། ཨ་ནི་ད་ལོ་ཕྲུ་གུ་ཚོ་ལོག་འགྲོ་ཡ་རེད། ཨ་ནི་གི་ཨ་ནི་གཅིག་ལབ་ཡ་ཡོད། ཨ་ནི་ང་ཡི་བི་ཌིའོ། བཀྲ་ཤིས་བདེ་ལེགས་འདུག་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ཕྱོགས་ག་བ་ཡོད་ན་འཛམ་བུ་གླིང་དེ་གའི་མི་སུ་ལྟ་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་ཡིན། ལོ་འདི་ལ་ཡག་པོ་ཡོང་བ་སྨོན་ལམ་ཡིན། Thank you ཨ་ནི། ད་ང་ཚོ་ལོག་འགྲོ་བ་ད། ཨ་ནི་ད་ལོ་རེ་སྙིང་རྗེ་འགྲོ་ཡ་རེད་ཤག་ཨ་ནི་ལོག་ང་གནམ་གཤིས་སྐྱིད་པོ་བཟོ་དེ་འོ་རང་སྤུན་ཀྱག་ཚང་མ་འཛོམས་ནས་ཅུང་གང་ཅི་ལོ། རེད་ཨ་ནི། ཡ་ཡ་ཚེ་ཨ་ནི་འདི་འདི་ཡ། ཡ་ཡ་ཚེ་རིང་། ཡ་ཡ་ཨ་ནི། བའི། བའི་ཨ་ནི། ཨ་ནི་ཨ་ཅེ་གཅིག་མེ་སེ་ཇི་ལབ་ཡོད་ཨ་ནི། ཨ་ནི་ད་རིང་ང་ཚོ་གི་ཨ་ཅེ་ང་ཚོ་གི་we're twinning. Twin ཨ་ཅེ་ང་ཚོ་གི་twin sister ཆགས་ར། ཨ་ནི་ད་རིང་ཨ་ཅེ་ག་འདྲ་བྱས་ས་ནི་ང་ཚོ་ད་ལོ་གསར་ཚེས་པ་གསུམ་པ་ར། ལོ་གསར་ལ་ནི་ད་ཨེ་འདྲ་འདྲ་བོ་རེད། ད་ག་ལ་ན་ལོ་གསར་ལ་འདི་ཡོད་མ་རེད་སི་པེ་ཤལ་ད་ལྟ། སྤྱི་བཏང་ནི་ར་ཨོ་ཝར་ཨོལ་ད་ལྟ་ང་ཚོ་བོད་གཞུང་ནི་རང་ད་ག་ལ་བ་རེད། ལོ་གསར་ཡོད་མ་ར། རེད། And then there's, you know, some family thing too, so. རེད། ཨེ་འདྲ་ཞེད་སྣང་ཚ་པོ་ད་ཡོད་མ་རེད། ཡིན་ན་ཡང་ཁོ་མཆོད་པ་ལ་དེ་རྟེན་འབྲེལ་བྱེད་འོ་ད་ཆོ་ཆོ། ད་ང་ཚོ་རེད་ད་ལོ་གསར་འགྲོ་ད་ཡོད་མ་རེད། ད་ང་ཚོ་ད་མཆོད་པ་བཅར་ཡ་དེ་འདྲ་རོ། ཨ་སྤུན་ཀྱག་ཚོ་ཨ་ཧེ་ལོ་ཆི་མཆོད་པ་བཅར་ཨ་ད་ར་རེད། ཨ་ནི་it's cold ཨ་ཅི་ཨ་ནི་ང་ཚོ་འདི་ལ་འགྲོ་བ་ནི། Actually, it's not that cold. Twinning ནི། मैले त भन्छु, तर तपाईँले बुझ्छ होला त। त्यसलाई म हिरा खानी लाला रे, खानी चिल्ला र को नेपाली रहेछ कि। ཁོ་ཡིན་ནི་ལན་ལོག་ཏུ་མ་ར། ཀམ་ཅོ་ཁོ་ཡིན་ནི་ལན་ལོག་ཏུ་མ་ར། ཀ་ཏི་འོ་ལ་ཧ་འོ་ར་ཀ་ཏི་འོ་ལ། राम्रो छ। नेपाली ཀ་ཏི་འོ་ལ་ན་ག་ཚོད་ལ། རྒྱ་གར་ནེ་པ་ལི་གི་ཚིག་ཁ་ཤས་ཁ་ཤས་དཔེ་འདྲ་བོ་དང་། ཁ་ཤས་ཁ་ཤས་འདྲ་བོ་ཡོད། སྐད་ཆ་བཤད་དུས་འགོ་ཚུགས་མ་རེད་ཁོང་ཚོ། དེ་ན་ནེ་པ་ལི་གི་རྒྱ་གར་འགོ་ཚུགས་འདུག་འབྲུག་དང་བལ་ཡུལ་དུ་གཅིག་ཡོད། འབྲུག་དང་བོད་པ་གཅིག་ཡོད། འདུག་ཨང་། འབྲུག་ཡུལ་ཚོ་བོད་པ་འདི་ཚོ་ཚོ་ཚིག་དེ་ཡག་པོ་ཉིད་ན་མོ་འདུག་རེད་རེད། ཁོང་ཚོ་ནས་རྒྱ་གར་སྐད་དང་ཚང་མ་ཤེས་ཀྱི་འདུག་རྒྱ་གར་ནེ་པ་ལི་པིག་ཅར་ནས་མ་གཏོགས་ནེ་པཱལ་གྱི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་མེད། རྒྱ་གར་ཕར་ཤེས་ཀྱི་མི་འདུག་རེད། མོ་ར་ན་འཛུལ་ཡིན་ད། ང་ཚོ་རོགས་པ་བུ་མོ་ཁ་ཤས་བཤད། Chicken. ཨ་ཕ་ཀེ་ར་ལ་ཞེ་སྡང་ལམ་སང་། Sesame seed. ཞེ་ཅན་ཆེ་ས་ཨེ་ན། ཞེ་སྡང་ག་ལ་ལམ་སང་ཞེ་ཅན་ཆེ་ས། ངས་ག་ཡེ་མ་རེད། ཀེ་ར་ལ་ཞེ་སྡང་མ་འགྲིག་རེད་ལ་ལ་ཧོ་ཡེ། ཧ་ལ་ཟ། How do you know I'm from Kerala ལ་ཟ། ངས་ཁོས། མ་ལི་ཡ་ལི་ཤེས་སྟངས་ས་ལ་འདི། ཏིང་མོ་and tomato ཨོ་ཨོ་ཁེ་ལ་སྟ་ང་ལམ་སང་རྒྱབ་ན་ཞིའུ་ཤིང་གི་རོགས། ཁ་ས་ལ་མ་ལི་ཧམ། ཨོ་ཡ་ད་མ་ལི་ནེ་པ་ལི་ནེ་པ་ལི་འདི་ཞུ། ལེང་གུ་ཨེཇ་གང་ས་གོ་ན་ཁྲུ་དེ། ཁ་ས་ང་བི་ཁྱོད་ཀེར་ལ་སྐད་ཤིང་གི་ཡོད་ལ་ནི་ང་ཀེར་ལ་སྐད་ཀྱང་ལ་ཡིན་པ། དང་པོ་ཉིན་ད་ཁོ་ཧང་སང་ཤེས་གོ་ལེན་ཐེ་ས། What ལས་ར་ཁོ་ཚོ་མང་ཚོ་ཨེ་ཤིན་འགྲོ་རེ་སང་རྒྱ་གར་ཡང་འཇག་བར་རྩིས་མེད་ཀྱི་ར། ཀེ་ར་ལ་སྐད་ལ་ན་ཏ་མིལ་སྐད་དེ་ཁྱོད་ཤིང་གི། ཨ་ལེ། ལས་ར་ཏིང་ཏན་ཏན་ཨེ་ནི་གོ་ལ་ཡིན་པ་ག་འདྲ་ཤིང་གི་ཡོད་ལ་ས་ལ་རོགས་པ་ནི་ཚང་མ་དེ་འདྲ་ཡིན་མིན་འདྲ། མོ་ལ་ཏང་ཡིན་ན་རྒྱབ་རོ་ཨེ་འདྲ་བ་ཅང་ལ་མི་སི་ཡོད་འགྲོ། ག་འདྲ་ཤིང་གི་ཡོད་ལ་ས་གོ་ལ། ང་ཚོ་བོད་པ་དེ་རྒྱ་གར་ལ་སའུ་ཐི་དེ་ངས་བོད་པ་མང་ཆེ་གི་ཏ་མིལ་སྐད་དེ་ག་འདྲ་ཡིན་མདོག་ཁ་རྒྱག་གི་ད། ཁོ་ཚོ་ད་ཀ་ན་ཊ་ཀ་རེད། ཀ་ན་ཊ་ཀ་ག་འདྲ་ཡིན་མདོག་ཁ་རྒྱག་གི་ད། དཔེ་ཕུ་ལུ་ཨེན་རྒྱག་གི་ད། ང་འདི་མ་ཤེས་མེད་ཁ་ཡི་ཀི་རེད། ཝ་ན་ཀམ། ཝ་ན་ཀམ་ལེགས་མ་རེད། ཏ་མིལ་རེད་དེ། འདི་ཀ་ན་ཊ་ཀ་མ་རེད། ཨོ། ཨོ་ཁ་ས། ང་ཀེ་ར་ལ་ནི་ཡིན། ཀེ་ར་ལ་ནི་ཡིན་ལ་ཡ་དེ་འོ་དེ་ཚིག་དེ་ལ་ང་མ་ལ་ཡ་ནེ་པ་ལི་ཡ་དེ་ལ་ད་ཁ་ནི་ཡང་ད་ཡག་སེང་སེང་ཐོན་དེ། ཨེ་ནི་ཀི་ཀུ་རི་ཤི་མ་ལ་ཡ་ལི་མ་རི་ཡམ་ལེན་པ་ཁོ་ཏ་སི་ར་ཁེ་ཁོ་ད་ཁོ་རང་སོང་ན་ཁོ་ཆ་ལ་ཁ་རི་ན་ག་འདྲ་ཤིང་གི་ཡོད་ལ་ད་ཨེ་ནི་ཀི་ཀུ་རི་ཤི་མ་ལ་ཡ་ལི་ཕྲེན་ཛི་ཨན་དུ་ལ་ལེཊ་མི་སི་ཡུ་འགྲོ་མ་རེད། ངས་བི་ཌི་ཡོ་ཤར་ར་ཟུར་ནས་སྐད་ཆ་མང་པོ་ཅིག་གོ་གི་རེད། ད་སྐད་ཆ་བཤད་མཁན་འདི་རེད་ལ། ཨ་ནི་དེ་ལ་མོ་ད་སྟོབས་འབྱོར་ད་ག་བ་ཁུ་སུ་འགྲོ་ཡ་རེད་ཤག་ཨི་སེམས་ཉིད་ལགས་ཀྱི་སྙིང་རྗེ་ཌོབ་བྱེད་རོགས་བྱེད་གོ་ལ་སོ། ཌོབ་བྱེད་རོགས་བྱེད་ལ་སོ། ཨོ་ཁེ། དེ་ལ་མོ། Bye. Bye. Happy to meet you. Yeah. Bye. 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 སྐྱིད་པོ་ཆགས་སོང་ང་ཚོ། Fun time. Yeah. Bye. ཁྱེད་ཚོ་ལ་ག་རེ་ཟ། Chief guest འདྲ་བ། VIP འདྲ་བ། བའི་བྱེད་དེ། བའི་བྱེད་དེ། ཨ་སུ་དང་ཨ་ཞང་ཡ། བའི། One, two, three. Happy birthday to you. Happy birthday to you. Happy birthday to dear Amma. Happy birthday to you. ཨ་ནི་ཤི་མ་ཁ་ལ་བ་རེད། Are you? One. Are you two? Are you 10? Hey. ད་ཨ་མ་ཡིན་ར། ཨ་མ་ཀི་སི་ཨ་མ། So, དང་པོ་མཆོད་པ་ལ་ first དེ་སྐྱབས་སུ་མཆི་ལ་ར། སྐྱབས་སུ་མཆི་ལ། Is that a cheesecake? ད་ང་ཚོ་ར་ད་ལྟ་ཊ་རའི་བྱེད་ཀྱི་ར་ལྟ་བ་ལོ། ད་འདི་རྗེས་ལ་ང་ཚོ་ཨ་ཅེ་ལ། ཨ་ཅེ་ལ། Okay. Can I get the two? Mom, Yes, after darling. You, can I have it? Okay. ད་འདི་སྐྱབས་སུ་མཆི་ད་ཨ་ཅེ་ལ། བུ་ཆུང་ལ་དཀྱིལ་མ་དེ་ད་གིན་དེ་བྱེད་རེད། བུ་ཆུང་དཀྱིལ་མ་དེ་དགོས་ར། Yeah. But བུ་ཆུང་ཀེག་ངས་ད་འདི་འདུག་གོ། Okay. ཨ་ནི་སི་ཊོ་བེ་རི་འདི་བྱེད་གོ། Okay. Where's the plate? Plate right here, darling. So. Are you eating that one? No, no. བུ་ཆུང་ལ་སྤྲད་བཞག་ནི་དེ། So བུ་ཆུང, you want this strawberry? Oh my goodness. Can I have the other two strawberries? བུ་ཆུང wants the biggest strawberry. That one looks so juicy. Can I have the other two? Of course, darling. Both of them. Oh. Stop, it's not cheese. Okay. Then. Can we have some more cake later? This is for Yes. Papa ལ། པ་པ་དང་ཨ་མ་མཉམ་དུ། མཉམ་དུ། It's okay. ང་འདི་ཚོ་དེ། བུམ་འདི་ཆེ། ཨོ་མཉམ་དུ་ལུ་ཤ། ཡུ་ར་ཏུ་ཅུ་ར། Do you want a strawberry? Oh, do you want a strawberry? Oh, Amma, thank you, no. I would like you to have it. And thank you so much, Bujung, how's the cake? Papa, Good. Jojo, Bujung. ཨ་མ་ལ་བར་ཐ་ཌེ་ཀེག་ཐུབ་ནི། Thank you so much. Guys, where's the birthday gift? Gift ཁོ་ད། I already gave mine this morning. ཁྱོད་ང་ད་གིན་ཤོད་ཀྱི་སྤྲད་ཚར་ར། Gift ཨ་མ་ལ། ཁྱོད་gift ད་གིན་ཤོད་ཀྱི་ང་ལ་gift ཡོད་ག་རེ་རེད། Card. བསོད་ནམས་ལགས་ཀྱི་special card and then གཞན་པ་འདི་ག་རེ། Envelope ལ། Lots of tiny notes ར། I love you བྲིས་ཀྱི་ནོ། ཨ་ནི་བུ་ཆུང་ཡིན་ད་ག་རང་རེད། བུ་ཆུང་made very special card with toys inside. ར་བུ་ཆུང་། ཨ་ནི་ང་རང་གི་སྙིང་རྗེ་པ་པ་སྐལ་བཟང་ལགས་བྱས། ཅོ་ཅོ་བསོད་ནམས་ལགས་བྱས། བུ་ཆུང་རིན་ཆེན་ལགས། ཨ་ནི་ངའི་བར་ཐ་ཌེ་དེ་ད་རིང་March 2nd, 2025 birthday celebrate བྱེད་ནི། Thank you so much. ཨ་ནི་ད་རིང་ལོ་གསར་ཚེས་པ་3པ་ར། ད་རིང་ལོ་གསར་ཚེས་པ་3པ་ལ་ང་རང་གི་བར་ཐ་ཌེ་སྐབས་དེ་གི་ད་ང་རང་གི་ཡོད་ར་བར་ཐ་ཌེ་ཆུང་ཆུང་ཅིག་བཏང་ར་ར། ཕེ་མི་ལི་མཉམ་དུ་སྙིང་རྗེ། ད་ལོ་ཡར་ལོ་ཆེན་པོ་ཆགས་ར་བ། བར་ཐ་ཌེ་དེ་ཞེ་པོ་ཞེ་པོ་ཡིན་ན་བཏང་གི་མ་ར་ཡིན་ཏེ། ད་ཡིན་ན་སྙིང་རྗེ་སྐལ་བཟང་ལགས་ཀྱིས་ཁོ་རང་སྙིང་རྗེ་སེམས་པའི་ཁྱད་པར་ལ་ནི། ཀེག་འདྲ་བོ་ཆུང་ཆུང་ཅིག་ཉོས་མི་འདུག་ཨ་ནི་ང་རང་ད་ཕེ་མི་ལི་མཉམ་དུ་བར་ཐ་ཌེ་ཆུང་ཆུང་ཅིག་བཏང་ཨ་ནི་དགའ་བོ་ཞེ་པོ་བྱུང་སོང་། Okay. ཐུགས་རྗེ་གནང་། Thank you. ད་རིང་གི་ང་ཚོའི་ལོ་གསར་ཚེས་པ་3པ་དེ། དམིགས་བསལ་ཞྭ་ནག་ཚོགས་འདུ་གང་ཡང་མ་རེད། ད་ནང་མི་མཉམ་དུ་ད་ལྷོད་ལྷོད་བྱེད་བསྡད་རོ། སང་ཉིན་ནི་གཟའ་ཟླ་བ་བྱས། སྤུ་གུ་ཚོ་སློབ་གྲྭ་བྱས། མི་རྒན་པ་ཚོ་ལས་ཀ་བྱས། ང་ཚོ་back to ད་normal life རེད། ང་ཚོ་དེ་ལ་རོ། ཕྱི་རྒྱལ་ལ་ར་ལོ་གསར་ལ་ན་ཞེ་པོ་ཞེ་པོ་ཆགས་ཀྱི་ཡོད་མ་རེད། ད་ཚེས་པ་1་2་3་འགྲོ་ད་ཅིག་ཡར་མར་ཅ་རེ་འགྲོ་ནི་ཐུག་ཡས་འགྲོ་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བསམ་ལ་གཅིག་ལབ་ཡོད་མ། No. ལབ་མ། Are you sure? Thank you for watching ལབ་མ། Thank you for watching. ཨ་ཆ། Thank you for watching. And subscribe. Yes, and subscribe, please. If you haven't subscribed yet, subscribe, please. ང་ཚོ་subscribe གནང་མཁན་གཟིགས་མོ་གཟིགས་མཁན་subscribe གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་bye། བསོད་ནམས་ལ་bye བྱེད་ད། Bye. བུ་ཆུང་འདི་བྱེད་ད། Bye. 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 ཨ་ཆ། Alrighty. See you on next video. Video. Bye བྱེད་མ།